གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་མཁན་ཚོས་ད་སྔོན་ལ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཡེ་དེ་རྦད་དེ་དངོས་གནས་དྲང་གནས་ཀྱི་ཅིག་གི་སེམས་ཀྱི་གཏིང་ནས་ཅིག་གི་གོ་རྒྱུ་དེ་ཡ་རུ་ཅིག་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་མེད་ན་སྔགས་ཉམས་ལེན་བྱེད་ཤ་ཡོད་མ་རེད། ད། འཛམ་བུ་གླིང་འདི་སྒང་གི་ཉམ་ཐག་པའི་སེམས་ཅན་སྤྱི་དང་། ཨ་ནི་ད་ལྟ་ང་རང་ཚོ་མཐོང་ཆོས་ལ་ཡོད་བསྡད་པའི་འཛམ་བུ་གླིང་གི་མི་གཙོ་བོར་གྱུར་པའི་ད་སྲོག་ཆགས་འདི་གྱད་འདི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་དང་མཚུངས་པ་རེད་དེ། ཡིན་ནའི་སྡུག་བསྔལ་གྱིས་མནར། ཨ་ནི་བདེ་བས་ཕོངས་ནས་ཡོད་བསྡད་པ་ད་ང་རང་ཚོ་ཚང་མས་མཐོང་བསྡད་ཡ་དེ་རེད། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་ཁ་ཤས་ཤིག་ཡོད་བསྡད་པ་འདི་གྱད་ཚང་མ་ལོ། གང་ལྟར་འདོད་པ་བདེ་བ་འདོད། མི་འདོད་པ་སྡུག་བསྔལ་རེད་དེ། ཡིན་ནའི་སེམས་མ་རུངས་པ་དང་རྨོངས་པའི་དབང་གིས་གང་ལྟར་སྡུག་བསྔལ་གྱི་རྒྱུ། སྡུག་བསྔལ་གྱི་རྒྱུ་ཡིན་པ་མ་ཤེས་པ་བྱས་བྱས། དེ་ཁོ་སྣང་མེད་རུ་ཅིག་ལ་བཞག་བྱས། ཨ་ནི་ཅིག་སྡུག་བསྔལ་སྐྱེ་ཡག་གི་རྒྱུ་མང་པོ་ཅིག་ང་རང་ཚོས་ཉིན་རེ་བཞིན་དུ་དཔེ་ཅིག་ཐང་ཐང་ལྟོས་ལྟོས་བྱེད་ཡག་རུ་ཅིག་ཡོང་གི་འདུག་ག། ད་འོ་དེ་འདྲས་ཀྱི་ད་སྡུག་བསྔལ་གྱི་རྒྱུ་སྒོ་གསུམ་གྱི་མི་དགེ་བའི་ཐོག་ནས་ཡོང་གི་ཡོད་པ། ཨ་ནི་ད་ག་ནང་བཞིན་སྔགས་བྱང་སེམས་ཀྱི་ཨ་ནི་དབང་དང་བྱིན་རླབས་དེ་འདྲ་ཐོབ་ཡོད་ན། དེ་དང་འབྲེལ་བའི་ཡང་ཅིག་གི་ཉེས་པ་དེ་འདྲས་མང་པོ་ཡོང་གི་ཡོད་རེད། ད་དེ་ཡིན་ཚང་མ་ལོ་ཨ་ནི་ཅིག་དངོས་གནས་དྲང་གནས་དང་རང་ཉིད་བཅོམ་ལྡན་འདས་ཀྱི་རྗེས་སུ་འབྲངས། ཨ་ནི་རྡོ་རྗེ་ཐེག་པའི་ལམ་ལ་བསླབ། ཨ་ནི་སྐབས་སུ་བབ་པ་ཅིག་རྡོ་རྗེ་སེམས་དཔའ་རུ་དེ་འདྲའི་གི་སྐྱེས་ནས་ཅིག་གི་སྡིག་སྒྲིབ་དག་ཡག་གི་དམིགས་པ་བྱེད་ཡག་རུ་མོས་པ་བྱེད་ཡག་རུ་དེ་འདྲ་བྱེད་པའི་ཡིན་དུས་ཙང་ནས། ད་རྒྱལ་བའི་དགོངས་པ་དང་མཐུན་པ་ཅིག་གི་ད་འོ་ད་ཅིག་རང་གི་ད་མི་ཤེས་པ་དང་ཨ་ཅང་ཅང་དེ་བསམ་བཞིན་དུ་ཨ་ནི་སྡུག་བསྔལ་གྱི་རྒྱུ་དང་དུ་བླངས་བཞག་རོ། སྣང་མེད་ལ་བཏང་བཞག་ཅིག་ང་ཚོས་ད་བྱེད་བསྡད་ཀྱི་འདུག་ག། འོ་ད་དེ་ལ་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་དཔེ་ཆགས་ཐོགས་མེད་པར་ཐམས་ཅད་མཁྱེན་མཁན་ཞིག་ཡིན་དུས་ཙང་ནས། ད་སངས་རྒྱས་བཅོམ་ལྡན་འདས་ལ་ངས་སྒོ་གསུམ་གྱི་སྡིག་སྒྲིབ་བསགས་པ་དེ་ཡིན་ཏེ་སྙིང་ཁོང་རུས་པའི་གཏིང་ནས་བཤགས་པར་བྱའོ་བསམ་པའི་འགྱོད་པ་དང་བཅས་པའི་སེམས་ཤུགས་ཡག་པོ་ཞིག་སྐྱེས་ནས། ཨ་ནི་ཡིག་བརྒྱ་བསགས་ཏེ་ཨ་རོ། ཡང་མ་ཎི་བསགས་ཏེ་ཨ་རོ་སོགས་དེ་འདྲ་བྱས་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད། རང་གི་ཉིན་རེ་དགེ་བ་བསགས་པ་དེ་ཚོའི་གྲས་དེ་ཡང་ཚོགས་གོང་ནས་གོང་དུ་འཕེལ་ཡག་གི་དེ་འདྲའི་གི་ཆེད་དུ་དམིགས་ཡག་ད། ད་རང་གི་དཔེ་ནོར་འཁྲུལ་བྱས་པ་དེ་གི་དེ་གི་སྡིག་པ་དག་ཡག་སྡིག་པ་དང་ལྟུང་བ་དག་ཡག་གི་ཆེད་དུ་དམིགས་ནས་ཁ་ཐུག་གི་དམིགས་ས་ག་འདྲ་ཅིག་གི་ཆེད་དུ་དམིགས་པ་དེ་གི་དེ་ཐོག་ནས་ཨ་ནི་སྡིག་སྒྲིབ་བཤགས་ཡག་གི་ད་མོས་པ་བྱེད་ཡག་དེ་འདྲ་ཞིག་རེད་ཤག། ང་རང་ཚོ་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་ད་ང་རང་ཚོ་ཉིན་ལྟར་ཞིག་འདོན་དགོས་རེད་པ། ད་ལྷག་པའི་ལྷ་འདྲ་མི་འདྲ་ཡོང་གི་རེད། གསང་བ་འདུས་པའི་བཟོ་འདྲ། བདེ་མཆོག་གི་བཟོ་འདྲ། རྣལ་འབྱོར་མའི་བཟོ་འདྲ། རྗེ་བཙུན་སྒྲོལ་མའི་བཟོ་འདྲ་དེ་འདྲ་གི་ད་ལྷག་པའི་ལྷ་མང་པོ་ཡོང་གི་རེད་དེ། ད་གང་ལྟར་ག་ཡིན་ནའི་མིན་ནའི་དོན་དག་སྙིང་པོ་སྡིག་སྒྲིབ་སྦྱོང་ཡག་གི་ཆེད་དུ་ཨ་ནི་ལྷ་དེ་བསྒོམས་ནས་བཟླས་པ་བསགས་ཡག། ཡང་ཚོགས་བསགས་ཡག་གི་དོན་དག་ལ་ལྷ་དེ་བསྒོམས་ནས་ཡང་བཟླས་པ་བསགས་ཡག། ད་དེ་འདྲའི་ང་རང་ཚོ་ཚང་མ་ལོག་ད་རྒྱུས་ཡོད་རེད་པ། ད་བྱེད་ཀྱི་ཡོད་རེད་པ། ང་ཚོས་ལྷ་སྒོམ་དུས་ཙ་ནས་ག་ད་ཡིན་ནའི་སྟོང་པ་ཉིད་ཀྱི་ལྟ་བ། དེ་ཡི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་སྒོམ་ཡག་བྱེད་མ་བཅུག་ན། ཨ་ནི་ལྷ་དེ་ཅིག་གང་ཟག་སུ་གནས་པའི་བདེན་གྲུབ་རུ་ཅིག་སྒོམ་ཡག་གི་བཟོ་འདྲ་ཆགས་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་ག་སྔོན་ལ་སྟོང་ཉིད་སྒོམ་ཡག་དེ་ནན་ཏན་བྱས། ད་སྟོང་ཉིད་སྒོམ་པ་དེ་ཡང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་མ་བྱུང་ན། ཨ་ནི་ཅིག་བོད་སྐད་ད་ སྟོང་པའི་ད་ག་ཚོད་ད་ཅིག་ཟབ་གནད་ཅིག་བློ་ལ་ཡར་བཞག་ཡོང་བ་མ་གཏོགས་གཞན་ཡོང་ཡ་ཡོད་མ་རེད། ས་འདི་འདྲ་ཡིན་དུས་བྱང་ཆུབ་ཀྱི་སྟོང་ཉིད་སྒོམ། ཨེ་ནི་གང་གིས་གང་སྒོམ་ཡག་གི་ཆོས་དེ་རང་བཞིན་མེད་པ་དང་དེ་འདྲའི་གི་ཐོག་ནས་ཕར་བསམ་བློ་ཞིག་བཏང་། ཨེ་ནི་དགོས་པ་དེ་རང་གཙོ་བོར་གྱུར་པའི་གང་ལྟར་ཅིག་རང་དང་འབྲེལ་བའི་ཨེ་ནི་གྲོགས་པོ་གྲོགས་མཆེད་ཚོའི་སྡིག་ལྟུང་དག་ཡག་གི་དོན་དག་ལ་དམིགས་ནས་ཨེ་ནི་བསམ་པ་རྣམ་དག་བྱས་ནས་ཨེ་ནི་བཤགས་སྡོམ་བྱེད་ཡག་དེ་འདྲ་བྱེད་ཀྱི་ཡིན་ན་ཨེ་ནི་ཕན་ཐོགས་ཡག་པོ་ཡོང་གི་རེད། ད་དེ་འདྲ་ཞིག་རེད་ཤག། ང་རང་ཚོ་ཆོ་ག་དེ་གྱིས་ནི་ཉིན་ལྟར་རེ་བཞིན་ད་ཉིན་ལྟར་རེ་བཞིན་རེད། ད་གང་ལྟར་བས་རྒྱུན་མ་ཆད་པ་བྱས་ནས་ང་ཚོ་བཏོན་བསྡད་ཀྱི་ཡོད་རེད་བ། ད་བཏོན་པ་འགའ་ཤས་ཅིག་ལ་བསམ་བློ་ཡག་པོ་ཅིག་བཏང་བྱས་རྒྱུད་དང་འདྲེས་ངེས་རེ་བྱུང་ན་ཨེ་ནི་སོ་སོ་ཡིན་ནའི་བློ་བདེ་པོ། ཨེ་ནི་ཚོགས་ཤིག་ཚོགས་དུས་ཙ་ནས་ད་ཅང་མ་སྲིད་བསམ་པའི་བཟོ་འདྲ་དེ་འདྲ་མ་ཡོང་བ། སེམས་ནང་ལ་དཔེ་དང་དུ་བླངས་ནས་ཨེ་ནི་ཚོགས་ཡར་ཚུགས། འོ་ད་དེའི་རིང་ལ་ཨེ་ནི་བསམ་བློ་བཏང་དེ་དེ་བསམ་པ་རྣམ་དག་བྱས་ནས་བྱས་བྱུང་ན་ཨེ་ནི་ཡག་པོ་འདུག་ག། གཞན་འཕྲལ་གྱི་འདུ་ཤེས་ཀྱི་བཟོ་འདྲ་ཕྱིན་པ་ཡིན་ན་ཨེ་ནི་དེ་ཙམ་གྱི་དགོས་པ་ཆེ་གི་འགྲུབ་ཀྱི་མ་རེད། ཡ། བྱས་ན་ཐུགས་རྗེ་ཆེ།